ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡུ་ཁུ་རེན་དང་ད་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་རེད། དེ་ནས་ལྷག་པར་དུ་ཁོ་གཉིས་བར་ལ་ད་ཞབས་ཕྱི་ཞེས་པའི་གི་གྲོས་འཆར་མཐའ་མ་འདྲ་ཅིག་ལ་ད་ཅིག་གྲོས་མོལ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་མ་རེད། ཡིན་པ་ཡིན་ནའི་ད་དེའི་གི་ཁྲོད་ནས་ད་ལྟ་ར་ཤི་ཡ་གིས་ད་གནད་དོན་ཆེ་ཁག་གསུམ་འདྲ་ཅིག་ད་ཁས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། བརྗོད་དོན་བཞིན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དམག་འཁྲུག་གི་གནས་སྟངས་དེ་ཀྱི་ད་འགྲོ་བཞིན་པ་དང་། ཨ་ནི་ཀྱི་ལྷག་པར་དུ་ཨ་ནི་ཀྱི་ཛ་དྲག་གི་གནས་སྟངས་སྐོར་ནས་ཁོ་གཉིས་བར་ལ་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་ས་ཆ་ཁ་ཤས་ནས་ཡིན་ན་ཡུ་ཁུ་རེན་གྱིས་ཚུར་ཨ་ནི་ཀྱི་ས་ཁུལ་མང་པོ་ལེན་ཐུབ་རྒྱུ། ཁ་ཤས་ནས་ཡིན་ན་ཡང་ཕར་ཤོར་བཞིན་པ་གི་ད་དེ་འདྲ་གི་གནས་ཚུལ་ཐོན་བཞིན་པ་དང་། ཨ་ནི་དེ་བཞིན་དུ་ཁོ་གཉིས་ཀྱི་གནམ་དམག་གི་དྲག་རྒོལ་ཕར་ཚུར་བྱེད་རེས་བྱེད་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་བཞིན་པ་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་དེ་རིང་གི་བཤད་རྒྱུ་གནས་ཚུལ་གཙོ་བོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ཉི་མ་ཁ་ཤས་ཀྱི་གོང་ལ་ཨ་མི་རི་ཀ་གི་མངའ་སྡེ་ཧྥ་ལོ་རི་ཌ་ལོ་ཡ་འདིའི་ནང་ལོགས་ཡོད་པའི་གི་གྲོང་ཁྱེར་མི་ཡ་མི་ལོ་ཡ་འདིའི་ནང་ལོགས་ལ་ད་ཅི་ཟེར་དགོས་ཀྱི། ར་ཤི་ཡ་དང་ཨ་མི་རི་ཀ་གི་སྐུ་ཚབ་ཐུག་རྒྱུ་རེད། དེ་བཞིན་གྱི་ཨ་མི་རི་ཀ་དང་ཨ་ནི་ཀྱི་ཡུ་ཁུ་རེན་གྱི་སྐུ་ཚབ་ཐུག་རྒྱུ། ད་དེའི་ནང་ལོགས་ལ་ཡུ་རོབ་རྒྱལ་ཁབ་འགའ་ཡོད། འགོ་ཁྲིད་འགའ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པའི་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་སྤྱི་ཡོངས་ནས་ད་ལྟ་དེ་གནས་ཚུལ་དེ་ཚོ་ཅི་ཟེར་དགོས་རེད། གསང་བ་གི་ཐོག་ནས་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། ད་དེ་དང་འབྲེལ་གྱི་ཐོག་ནས་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ར་ཤི་ཡ་གི་ངོས་ནས་ཡིན་ན་རེད། ཡུ་ཁུ་རེན་གྱི་ངོས་ནས་ཡིན་ན། ཨ་མི་རི་ཀ་གི་ངོས་ནས་ཡིན་ན་རེད། ད་ཚང་མ་དེ་ཡག་པོ་ལེགས་པོ་བྱུང་སོང་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཆུང་ཆུང་འདྲ་ཅིག་བཤད་བསྡད་པ་རེད་དེ། ཡིན་པ་ཡིན་ནའི་དོན་ཐོག་ཕེབས་པའི་གི་དངོས་གནས་དྲང་གནས་ཀྱི་ཕན་ནུས་ལྡན་པའི་གི་དེ་འདྲ་གི་གནད་དོན་ཅིག་ཡོད་རེད་ཟེར་ན། དེ་འདྲ་རྩ་བ་ཉིད་ནས་ཐོན་མེད་པ་ཟེར་གི་རེད་པ། ད་མཇུག་འབྲས་ཡག་པོ་ཅིག་ཟེར་ཡག་ཅིག་རེད་པ། ཅིག་དམག་འཁྲུག་མཚམས་འཇོག་དངོས་སུ་ཡོང་ཡག་དང་འབྲེལ་བའི་ཡང་ན། ཅིག་སྔར་དང་མ་འདྲ་བ་གི་འགྱུར་བ་ཆེན་པོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཞི་འགྲིག་འོང་རྒྱུ་ལ་རེ་བ་ཆེན་པོ་ཡོད་ཅེས་ཟེར་གི་དེ་འདྲ་གང་ཡང་ཅིག་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རུང་ཡིན་ན་ཨ་ནི་ཅིག་ཞི་འགྲིག་དེ་ཕི་ནང་ལ་འགྲོ་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཆགས་བསྡད་ཡོད། ད་གཙོ་བོ་དེ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཚབ་པ་འདྲ་ཅིག་རེད། སྐུ་ཚབ་དེ་ཚོ་ཡིན་པ་ཡིན་ན། ད་ར་ཤི་ཡ་ཚབ་པ་ཡིན་ན་ཡུ་ཁུ་རེན་དང་ཡུ་རོབ་རྒྱལ་ཁབ་དེ་ཚོ་དང་མཉམ་དུ་ཨ་མི་རི་ཀ་སྐུ་ཚབ་དེ་ཚོ་ཐུག་ནས་ད་ལྟ་གནད་དོན་དེ་འགྲོ་ཡིན་པའི་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་གནད་དོན་འདི་གི་ཁྲོད་ནས་ཨ་ནི་ར་ཤི་ཡ་གིས་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་གནད་དོན་འགའ་ཁས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་དུས་ད་དེ་ལ་བལྟ་བ་ཡིན་ན་ཨ་ནི་ཅིག་ཞི་འགྲིག་ཟེར་རྒྱུ་དེ་ད་ངས་སྔོན་མ་སྐད་ཆ་མང་པོ་བཤད་ཡིན། ཅིག་ཞི་འགྲིག་ཟེར་རྒྱུ་དེ་ཅིག་མིང་གི་ཐོག་ནས་ཅིག་འཚོ་ག་བྱེད་དེར་མ་གཏོགས་པའི་དོན་ཐོག་ནས་ཡོང་རྒྱུ་མེད་པ། དེ་མེད་པའི་མེད་ལུགས་དེ་རྒྱུ་མཚན་འདི་འདྲ་ཡིན་པ་ཟེར་རྒྱུ་རེད་པ། ད་གང་ལྟར་དེ་གི་གནད་དོན་ཅིག་ཐོག་ནས་འགག་བསྡད་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་འདྲ་ཅིག་ཐོན་བསྡད་པ་རེད་དེ་ཡོད། ད་ར་ཤི་ཡ་གིས་ངོས་ལེན་བྱས་མེད་པའི་གི་གནད་དོན་དེ་ཚོ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཕི་ནང་ལ་ཚོགས་པའི་སྐབས་སུ་ལ་སྐབས་དེ་དུས་ཨ་ནི་ཡུ་ཁུ་རེན་གི་ངོས་ནས་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ད་ཅི་ཟེར་དགོས་རེད། ཅིག་འཛམ་གླིང་ནང་ལོགས་ད་ཁོ་རང་ཚོ་གི་དམིགས་བསལ་གི་ཅི་ཟེར་དགོས་རེད། ཡེ་ཤུ་གི་རྗེས་འབྲང་པ་དེ་ཚོ་ཡིན་ན་ད་དུས་ཆེན་ཆེ་ཤོས་ཅིག་ཚེས་ནི་ལ་མི་རེད། ཁོ་རང་ཚོ་གི་ལོ་གསར་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་གནད་དོན་ཅིག་དང་འབྲེལ་བའི་ཐོག་ནས། དེ་ཡིན་ཙམ་པ་ད་དེ་སྐབས་སུ་ལ་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དགོས་རྒྱུ། ཡང་ན་ཁོ་རང་ཚོ་གི་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་དེ་འདྲ་ཅིག་དགོས་ཡ་ལ་རེ་འདུན་བཏོན་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ར་ཤི་ཡ་གིས་ཁས་ལེན་བྱས་མེད་པ། ཨ་ནི་ཅིག་ཅི་ཟེར་དགོས། ཁོ་རང་ཚོ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་ཡ་འདྲ་དང་ཅིག་ཨ་ནི་ཡེ་ཤུ་གི་དུས་ཆེན་གི་སྐབས་སུ་ཨ་ནི་ཅིག་མེ་འཕེན་མཚམས་འཇོག་ཡང་ན་ཡེ་ཤུ་གི་ད་གནམ་ལོ་གསར་ཚེས་ཟེར་ཡ་ཅིག་རེད་བ། དེ་འདྲ་གི་སྐབས་སུ་ལ་ཅིག་མེ་འཕེན་མཚམས་འཇོག་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཨ་ནི་ཅིག་ཡོང་རྒྱུ་མེད་པ་ཅིག་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཨ་ནི་ཁོ་རང་ཚོ་གི་ཅི་ཟེར་དགོས་རེད། ཅིག་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཞན་པ་ཅི་འདྲ་དེ་ཡིན་ན་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་གནས་སྐབས་རིང་ལ་ད་ཅིག་མེ་འཕེན་མཚམས་འཇོག་དང་དེ་འདྲ་གི་འབྲེལ་བའི་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ཡེ་ཤུ་གི་ལོ་གསར་སྐབས་སུ་ཙམ་མ་ཡིན་པ། ཨ་ནི་གཙོ་བོ་དེ་ད་ར་ཤི་ཡ་གི་སྐྱོན་བརྗོད་རེད། ཨ་མི་རི་ཀ་གི་སྐྱོན་བརྗོད་བྱེད་བསྡད་པའི་གི་ཡུ་ཁུ་རེན་ལ་གཙོ་བོ་དེ་ཡུ་ཁུ་རེན་ནང་ལོགས་ལ་ཁོ་རང་ཚོ་གི་སྲིད་འཛིན་གི་འོས་བསྡུ་ཆེན་མོ་འདི་བྱེད་ཀྱི་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་འོས་བསྡུ་བྱེད་དགོས་ན་ངེས་པར་དུ་ད་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་མེད་པ་ཡིན་ན་ཡོང་གི་མ་རེད་ཟེར་བཤད་བསྡད་དུས་ཨ་ནི་དེ་ལ་ར་ཤི་ཡ་གིས་ངོས་ལེན་བྱས་མེད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ། དེ་ཡིན་དུས་ད་ར་ཤི་ཡ་གི་སྔོན་མ་སྐད་ཆ་བཤད་རྒྱུ་དང་ད་རེས་ཀྱི་གནས་ཚུལ་དེ་ཚོ་ཡིན་ན་ད་གནས་ཚུལ་ག་འདྲ་འདྲ་ཅིག་ཆགས་ཡོད་རེད། སྔོན་མ་ཁོ་རང་ཚོ་གིས་འོས་བསྡུ་བྱེད་གི་མི་འདུག་ཨ་ནི་ཛེ་ལན་སི་ཀི་དེ་ཁྲིམས་མཐུན་ཡིན་མིན་གྱི་ཐོག་ནས་སྐྱོན་བརྗོད་དྲང་མོ་བྱས་བསྡད་པའི་གི་འདི་འདྲ་གི་གནས་ཚུལ་ཡོད་རེད། ད་དེ་འདྲ་བྱེད་དགོས་ཡོད་ན་ཨ་ནི་ཅིག་མེ་འཕེན་མཚམས་འཇོག་དགོས་ཟེར། ད་དེ་དངོས་ཡོད་གནས་སྟངས་རེད་བ། ཁོ་མེ་འཕེན་མཚམས་འཇོག་མ་བྱས་པ་ཡིན་ན་འོས་བསྡུ་འོས་གང་འདྲ་ཟེར་ནས་བསྡུ་ཐུབ་རེད། འོས་བླུགས་པ་ཡིན་ན་མི་མང་སླེབས་དང་སླེབས་གི་རེད། སླེབས་ཕོད་གི་རེད་དང་མ་རེད་ཟེར་ད་དྲི་བ་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་དུས། དེའི་ཨ་ནི་ཅིག་ད་འོས་བསྡུ་ཡིན་ན་རེད། ཡབ་ཤུག་གི་ད་དུས་ཆེན་ལོ་གསར་གི་དུས་ཆེན་ཡིན་ན་རེད། ག་རེ་ཡིན་པ་ཡིན་ན་མ་ལྟོས་པ་ཨ་ནི་ཅིག་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཡོང་རྒྱུ་མེད་པ་ལ་ར་ཤི་ཡ་གི་ངོས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཀེ་རེན་ཨ་ནི་ཨ་མི་རི་ཀ་དེ་ཚོ་གསུམ་མཉམ་དུ་ཨ་ནི་ཅིག་སྐུ་ཚབ་ཚང་མ་ཅོག་ཙེ་གཅིག་གི་ཐོག་ལ་ཐུག་ནས་དེ་ནས་ཕར་ཚུར་གྲོས་མོལ་བྱེད་རྒྱུ་གི་ཨ་མི་རི་ཀ་གི་ཆི་ཟེར་དགོས་ཀྱི་དམིགས་བསལ་གྱི་ཆ་རྐྱེན་བཏོན་ཡོད་པ་དེ་ལ་ཡུ་ཀེ་རེན་གྱིས་རྒྱབ་སྐྱོར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ཡིན་པ་ཡིན་ནའི་དེའི་ར་ཤི་ཡ་གིས་ངོས་ལེན་བྱས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་གསུམ་ཨ་ནི་དུས་གཅིག་ཏུ་ཐུག་ནས་གྲོས་མོལ་བྱེད་རྒྱུ་ཟེར་ཡ་དེ་ཡོང་རྒྱུ་མེད་པའི་གི་གནད་དོན་དེ་དེ་འདྲ་ཅིག་ཡིན་པ་ལ་ཡོངས་སུ་ཁོ་རང་ཚོ་གིས་ངོས་ལེན་བྱས་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་ལོ་ར་ཤི་ཡ་གི་སྐད་ཆ་ཅི་བཤད་འདུག་ཟེར་ན་ད་ཁོ་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་ད་ཡོང་ན་མཐའ་གཅིག་ཏུ་རྦད་དེ་གཏན་འཇགས་ཀྱི་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་ཟེར་ཡ་ཅིག་ར་permanent ceasefire་ལོ་ཡ་ད་དེ་འདྲ་ཅིག་ཡོང་དགོས་རེད་མ་གཏོགས་པའི་གི་གནས་སྐབས་རིང་ནས་དེ་འདྲ་གི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ཚོ་ཡིན་ན་ད་ཡོང་ཡ་མེད་པའི་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་དེ་བཤད་ཡོང་དུས་ཙམ་པ་ཁོ་རང་ཚོ་གི་ཨ་ནི་ཅིག་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་ངོས་ལེན་བྱས་མེད་པ་དེའི་གི་ཚབ་ལ་ཨ་ནི་གཏན་འཇགས་ཀྱི་ད་མེ་འཕེན་མཚམས་འཇོག་དགོས་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་བཞི་པ་དེ་འདྲ་ཡིན་ན་ར་ཤི་ཡ་གི་སྔོན་མ་ནས་བཤད་བསྡད་པའི་གི་ཁོ་རང་ཚོ་གི་ཆ་རྐྱེན་དེ་ལ་འགྱུར་བ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་ཡུ་ཀེ་རེན་གི་ས་ཆ་མང་པོ་ཅིག་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་གཙོ་བོ་དེ་དོན་བཱ་སི་ལོ་ཡ་འདི་ནི་ཁུལ་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་དེ་ཨ་ནི་ཁོ་རང་ཚོ་ལ་དབང་རྒྱུ་རེད་མ་གཏོགས་ད་དེའི་གི་ཕར་སྤྲད་རྒྱུ་དང་ཅིག་ཅིག་མང་པོ་སྐད་ཆ་དེ་ཚོ་རྩ་བ་ཉིད་ནས་མེད་པའི་གི་དེ་འདྲའི་གི་ཨ་ནི་ཅིག་ར་ཤི་ཡ་གི་སྐུ་ཚབ་དེ་ཚོ་གི་སྐད་ཆ་བཤད་ཡོད་པའི་གི་དེ་འདྲའི་གི་གནས་ཚུལ་གི་ཐོག་ནས་ཨ་ནི་ས་ཆ་མ་སྤྲད་པའི་དེའི་གི་སྐད་ཆ་བཤད་རྒྱུ་དེ་ཚོ་ཨ་ནི་ཅིག་ཡུ་ཁུ་རེན་གི་ད་ཅིག་ས་ཆ་སྤྲད་རྒྱུ་མིན་པའི་གི་དེ་འདྲའི་གི་ཁོ་གཉིས་བར་གི་ད་ཅི་ཟེར་གི་གྲོས་འཆར་ནང་ལོགས་ནས་འགག་རྩ་གཙོ་བོ་གཅིག་རེད་འདོད་ནི་མ་རེད། ཡིན་པ་ཡིན་ནའི་ད་དེ་ར་ཤི་ཡ་གི་ཁས་ལེན་བྱས་མ་ས་ཆ་དེ་ཚོ་གི་སྐད་ཆ་བཤད་རྒྱུ་དེ་ཚོ་རྩ་བ་ཉིད་ནས་ཡོང་གི་མེད་པའི་གི་དེ་འདྲའི་གི་ཨ་ནི་ཅིག་ར་ཤི་ཡ་གི་ངོས་ནས་ཁས་ལེན་བྱས་མེད་པའི་གི་ཡོངས་གྲགས་ཀྱི་ཐོག་ནས་ད་གི་གནས་ཚུལ་དེ་ཚོ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ད་རེས་ཡུ་ཁུ་རེན་དང་ཁོ་གཉིས་ཀྱི་དམག་འཁྲུག་ཞི་འགྲིག་དང་འབྲེལ་བའི་ཐོག་ནས་ད་ཞི་འགྲིག་དེ་འདྲ་ཡིན་ན་སྐྱབས་རྗེ་མཐའ་མ་གི་ཞི་འགྲིག་གི་གྲོས་འཆར་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ལ་རེ་བ་དེ་ཙམ་ཅིག་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ད་ལྟ་ཨ་མི་རི་ཀ་དང་ར་ཤི་ཡའི་སྐུ་ཚབ་དེ་ཚོ་ཐུག་ཚར་བའི་གི་རྗེས་ལ་ཨ་ནི་གནས་ཚུལ་དེ་ཚོ་ར་ཤི་ཡ་གི་ད་ཡོངས་གྲགས་ཐོག་ནས་བཤད་ཡོད་ངོས་ལེན་མ་བྱས་པའི་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལ་བལྟ་བ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་གི་ད་ཞི་འགྲིག་གྲོས་འཆར་ཟེར་རྒྱུ་དེ་ད་ཅིག་འོང་རྒྱུ་མེད་པའི་གི་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་སྟེ་ཡིན་པ་ཡིན་ནའི་གང་ལྟར་ཁོང་ཚོ་ཐུབ་མཁན་དེ་ཚོ་གི་ཡིན་ན་ཅིག་ཡར་རྒྱས་དང་ཨ་ནི་ཅིག་རྦད་དེ་རེ་བ་བཟང་ས་ནས་ཞེ་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ལྟ་ཡར་ནོར་ཤེས་འོང་དང་གནས་གསར་པ་ཤེས་རྒྱུ་གི་རིགས་བསྟན་པའི་ཡོད་ས་མི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།